ཆེན་པོ་འདིའི་ནང་ལོགས་ཀྱི་ཁ་བ་གངས་ཅན་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡིན། ཨ་ནི་རྣམ་པ་ཚང་མས་བཀའ་མོལ་དཔེ་ཞེ་པོ་གསུང་གི་འདུག་མང་པོ་དུས་ཚོད་མང་པོ་བཏང་བྱས། དངོས་གནས་དྲང་གནས་འགའ་ཤས་ནི་ཅིག་སོ་སོའི་ལྟོ་གོས་ཡང་འཚོལ་དགོས་ཡོད་ན་མེད་ན་བསམ་སོང་འདྲ་པོ་ཅིག་ཁ་པར་དེ་ཁ་ལ་འཚོལ་ཉིན་མཚན་2་དེ་ལ་དཔེ་དེ་ནང་ལོགས་བསྡད་བསྡད་ཀྱི་འདུག་བ། ད་ང་ཚོ་ད་ལྟའི་དུས་ཚོད་དེ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་ཆུ་ལ་ཕན་པའི་ཆར་དང་ནད་ལ་ཕན་པའི་སྨན་འདྲ་པོ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། སྒྲིག་འཛུགས་དེ་སྤུས་དག་པོ་ཡོང་ཡ་ཅིག་དང་། ཨ་ནི་ཕ་གི་ལ་སྒྲིག་འཛུགས་དེ་ཚོ་རིམ་པ་བཞིན་དུ་ཡང་ཚོགས་ཐུབ་ཡ་ལ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། སྐད་ཆ་ཡིན་ནའི་འདི་འདྲའི་གི་ཐོག་ལ་བཤད་ཐུབ་ན་ཡག་པོ་ཡོད་རེད། དེ་བཤད་མ་ཐུབ་ན་ཨ་ནི་བཞག་བཞག་ན་ཡག་ཤོས་རེད། ཨོ་དེ་འདྲ་ཅིག་དྲན་གྱི་འདུག་སོ་སོའི་བསམ་ཚུལ་བྱས་པ་ཡིན་ན། ད་འདི་གནས་སྐབས་ལ་ནི་ལྷག་པར་དུ་ད་ཅིག་བཀའ་ཤག་སྐབས་གོང་མའི་སྐབས་ལ་དཔེ་གཅིག་བྱས་མ་སོང་གཉིས་བྱས་མ་སོང་ཟེར་ནས་གསུངས་བསྡད་མཁན་ཅིག་འདུག་བ། བཀའ་ཤག་སྐབས་14 15་པ་འགྲོ་ཚར་བ་རེད། ད་ཡར་ཕྱིན་ཚར་བ་རེད། ཁོ་རང་ཚོ་ཕྱིན་ཚར་བ་ཡིན་ཙང་དེ་བཞག་བཞག་ན་འགྲིག་གི་ཡོད་རེད། དེ་ཡར་སྔོན་ནས་ཅི་གང་ཅིག་ཕན་ཐོགས་ཡ་ཡོད་མ་རེད། བཀའ་ཤག་སྐབས་14་པ་དང་15་པའི་སྐབས་ལ་ག་རེ་བྱས་ཡོད་མེད་ང་ཚོ་ཡིས་མཐོང་རྒྱུ་ཡོད་རེད། ལག་པས་འཇུ་ས་ཡོད་རེད། མིག་གིས་ལྟ་ས་ཡོད་རེད། ཨ་ནི་བོད་རྒྱ་ཆེན་མི་མང་གིས་ཧ་གོ་གི་ཡོད་རེད། མང་ཆེ་ཡོད་དེ་ད་ལུག་འདྲ་བོ་ཁ་ཤས་ལྷག་འདུག་བ། དེ་ག་དེ་མ་གཏོགས་ཨ་ནི་གང་ཡང་ཡོད་མ་རེད། ད་དེ་ག་དེ་ལ། ཕྱོགས་གཅིག་ནས་འགའ་ཤས་ག་རེ་གསུང་གི་འདུག་ཟེར་ན། སོ་ཤོར་བློ་བཟང་སེང་གེའི་སྐབས་ལ་ཨ་ནི་རྐྱེན་ངན་ཆ་ཚང་བྱུང་སོང་། དེ་ཡིན་ཙང་སོ་ཤོར་བློ་བཟང་སེང་གེ་གི་གཏོར་ནས་ཕྱིན་པ་རེད། དེ་འདྲ་བཤད་ཀྱི་འདུག་བ། གནས་ཚུལ་བྱུང་ས་དེ་དངོས་གནས་དྲང་གནས་རེད། སོ་ཤོར་བློ་བཟང་སེང་གེའི་སྐབས་ལ་བྱུང་བ་རེད། བྱུང་སྟངས་དེ་ག་འདྲ་སེ་བྱུང་བ་རེད། དེ་བསམ་བློ་བཏང་དགོས་རེད་བ། བྱུང་སྟངས་དེ་སོ་ཤོར་བློ་བཟང་སེང་གེ་གི་སྐབས་ལ་ཡ་དེ་སྔ་ལོ་ངོ་60་རིང་ལ་ཡ་བྱུང་མ་མྱོང་པའི་ཡར་རྒྱས་ཅིག་དང་ཕ་གི་ལ་ཅིག་བོད་བསྟན་སྲིད་མི་རིགས་འདི་ལ་ཡ་ཕན་ཐོགས་ཡོད་པའི་ལས་ཀ་ཞིག་ལས་ཡོང་དུས། ད་སོ་སོའི་སྐབས་ལ་འཇོན་མེད་པ་དེ་ཡིན་ཙང་འཇོན་མེད་མཁན་སོ་སོ་ཨ་ནི་ཡི་གེ་སྐད་ཆ་ག་ལ་སླེབས་ཡོད་ན་ཡང་མ་འཇོན་མཁན། ད་དེ་གས་དེ་ཡ་ཕྲག་དོག་ཟ་བྱས། ཨ་ནི་དཀྲུགས་པ་རེད། ང་ཚོ་སྤྱི་ཚོགས་ནང་ལོགས་དཀྲུག་སྟངས་དེ་དེ་འདྲ་བྱས་ནས་དཀྲུགས་པ་རེད། ཨོ་འདི་བྱས་ནས་ནི་སོ་ཤོར་བློ་བཟང་སེང་གེའི་སྐབས་ལ་ཡ་གནས་ཚུལ་དེ་ཚོ་བྱུང་བ་རེད། བྱུང་བ་འགོ་བཙུགས་ས་དེ་དངོས་གནས་དེ་འདྲ་རེད། བྱུང་སྟངས་དེ་དེ་འདྲ་རེད་ད། ཨོ་དེ་འདྲ་ཡིན་ཙང་གཏོར་མཁན་དེ་ག་རེ་རེད་ཟེར་ན། སོ་ཤོར་བློ་བཟང་སེང་གེ་ལ་ཡ་ག་རེ་ཟེར་དགོས་རེད། ཕྲག་དོག་གི་མེ་ལྕེ་འབར་ནས། ཨོ་འདུག་སེ་བྱས་ནས་ད་ང་ཚོ་སྟོན་པ་བཅོམ་ལྡན་འདས་ལ་ཡ་འདི་ལྷས་བྱིན་གྱིས་ཕྲག་དོག་བྱས་པ་ནང་བཞིན་བྱས་ནས། འདི་ལྷས་བྱིན་གྱིས་ཕྲག་དོག་བྱས་ནས་སྟོན་པ་ཤཱཀྱ་ཐུབ་པ་ལ་གང་བྱས་བཞག་པ་དེ། བསྟན་པ་ལ་འཚེ་བཤད་གང་བྱས་བཞག་པ་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་འཇོན་པ་རེད། ཨ་ནི་བྱེད་སྟངས་མ་ཤེས་པ་རེད་ཟེར་ནས་ལབ་ན་འགྲིག་གི་མ་རེད་བ། ད་ག་ནང་བཞིན་རེད། ཁོ་རང་དངོས་གནས་དྲང་གནས་འཇོན་དྲགས་ནས་པས། ས་གང་ཞིག་གི་དེ་སྔ་བྱུང་མ་མྱོང་བའི་གྲུབ་འབྲས་འབུར་དུ་ཐོན་པ། ཕྱི་ནང་ཀུན་ལ་འཛམ་གླིང་རྒྱལ་སྤྱི་གི་ཐོག་ལ་མཚན་སྙན་གྲགས་ཟེར་ན་མི་འདུག་ད་ཆ་ཚང་གཅིག་ཡང་རྒྱལ་བ་དགྱེས་པའི་མཆོད་སྤྲིན་ལ་འགྲོ་ཐུབ་པ། མི་ཡང་མི་མང་ཆེ་བ་བློ་གཟུ་བོར་གནས་པ་ཚང་མ་ལོ། ཨ་ནི་མགོ་བོ་བྱེད་ཐུབ་པ། ཨ་ནི་ཆར་པ་རུད་སོགས་ཀྱི་ཐོག་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་དེ་སྔ་བྱུང་མ་མྱོང་བའི་ཡར་རྒྱས་ཤིག་བཏང་ཡོང་དུས། ཨ་ནི་ཕྲག་དོག་གི་མེ་ལྕེ་འབར་བྱས། ཨ་ནི་དེ་འདྲ་བྱས་ནས་དཀྲུགས་ཡོང་བ་རེད། ཕུ་དཀྲུག་མདའ་དཀྲུག་བྱས་ནས། ད་མི་མང་གི་གྲས་ལ་ད་ཅི་ཅི་གང་ཅི་མགོ་མི་ཚོས་མཁན་སྤོ་མོ་ལུག་ནང་བཞིན་བྱས་ནས་འགྲོ་བསྡད་མཁན་རེད་བ། ཨོ་ད་དེ་གི་དེ་མགོ་འཁོར་བྱས། ཨ་ནི་འདུག་བྱས་ནས་ད་ཅི་སྤྱི་ཚོགས་ཁྲོད་ལ་ཨ་ནི་དེ་འདྲ་ཆགས་པ་རེད། ད་དེ་ཕྱིན་ཚར་བ་དེ་ཕྱིན་ཚར་བ་རེད། ཁོ་ཕྱིན་ཚར་ས་དེ་ལ་བཞག་བཞག་ན་ཡག་ཤོས་རེད། ད་ང་ཚོ་བྱེད་དགོས་ཡས་དེ་ཁྱེད་རང་ཚོ་གསུང་ཡ་ཡིན་ན་གསུང་དགོས་ས་དེ། ད་ལྟའི་གི་ལས་ཐོག་པ་དེ་ཚོ་ལ་གསུང་དགོས་ཡ་རེད། བདམས་ཐོན་སྲིད་སྐྱོང་དང་བདམས་ཐོན་སྤྱི་འཐུས་དང་དེ་གས་དེ་ལ་ཡ། ག་རེ་བཤད་ཡ་ཡིན་ན་བཤད་དགོས་ཡ་རེད། ག་རེ་འགྲིག་མི་འདུག་ན་འགྲིག་མི་འདུག་ཟེར་ནས། ཁྱེད་རང་ཚོ་བྱེད་སྟངས་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ཟེར་ནས་ལབ་དགོས་ཡ་རེད། ག་ཚད་ལབ་ལབ་རེད་དོ། བདམས་ཐོན་སྲིད་སྐྱོང་གིས་དེ་སྔ་ལ་པ་ག་ཚད་དོ་རྫོགས་སོང་། བསམ་གྱིས་མི་ཁྱབ་པ། དངོས་གནས་བློ་ཡུལ་ལ་འཆང་དཀའ་བའི་དེ་འདྲ་གི་གནས་ཚུལ་དེ་འདྲའི་ཁ་ནས་འདོན་གྱི་འདུག་བ། ལས་ཀ་ཡང་གང་ལ་གང་འཚམ་བྱས་འདུག་བ། ད་ཁ་སང་ཉིན་ཆ་ལ་ག་འདྲས་བཤད་འདུག་སྐད་ཆ་ད་རྣམ་པ་ཚོ་མཁྱེན་གྱི་རེད་བ། བོད་མིའི་སྲིད་སྐྱོང་ཡིན་ཟེར་གྱི་ཡོད་རེད། ད་ཁོའི་ཀླད་པ་དེ་ཏག་ཏག་མི་འདུག་དེ་རིང་ཀླད་པ་དེ་ལས་ཀ་ཏག་ཏག་བྱེད་ཀྱི་མི་འདུག་དེ་ནི་གཞུག་གུ་ལས་ཀ་དེ་ཏག་ཏག་བྱས་སོང་ན་ ཡང་བསྐྱར་ཨ་ནི་དོ་བྱས་ནས་སྐད་ཆ་དེ་བཤད་གི་ཡིན་ཟེར་ནས་བཤད་ས་དེ་ག་རེ་རེད། སློབ་གྲྭ་སྤུ་གུ་རེད། སློབ་གྲྭ་སྤུ་གུ་ལ་ཕར་དེ་འདྲའི་གི་སྐད་ཆ་བཤད་ཡ་ལ་ཨ་ནི་ཏག་ཏག་ཞིག་ཀླད་པའི་གི་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་རྒྱལ་ཁབ་དང་རྩ་དོན་གྱི་ཐོག་ལ་ད་མི་དེ་གི་སྐད་ཆ་བཤད་ཐུབ་ས་རེད་ཐུབ་ས་མ་རེད། ད་འདི་འདྲའི་འདྲ་པོ་བྱས་ནས་འགྲོ་བསྡད་པའི་གནས་སྐབས་ལ། ད་ཁ་སང་ཡང་ཉེ་ཆར་ལ་ག་རེ་བཤད་འདུག་སྤུ་གུ་དེ་ཚོ་ལ་ཡང་སྐད་ཆ་བཤད་ཡོང་དུས་ག་འདྲའི་ཐག་ཆོད་པོ་བཤད་ཤག་ཨོ་རང་བཙན་ལྟ་གྲུབ་པ་ད་ལྟ་དོན་གྲུབ་ལྷ་དར་ལགས་ཀྱིས་ཆུ་ཚོད་12་ཞིག་ཕ་གིར་སྒུག་སོང་། ད་ཁྱེད་རང་བཤད་རྒྱུ་ཡོད་ན་བཤད་ག་ཤོག་ཤག་ནང་ལོགས་ནག་ཁུང་ནང་འཛུལ་ནས་དྲ་རྒྱ་གི་ཐོག་ལ་འདུག་བྱས་ནས་ཐད་གཏོང་བྱས་ནས་བསྡད་དགོས་ཀྱི་མ་རེད། ང་གཉིས་ཁ་ཐུག་གདོང་དུ་གདོང་ཐུག་ནས་བཤད་འོ་ཟེར་ནས། ཁོས་གི་དོན་གྲུབ་ལྷ་དར་ལགས་ཀྱིས་ཕ་གི་ལ་ས་གནས་གཅིག་ལ་ཡར་འདུག་བྱས་ནས་ཆ་རྐྱེན་བསྐྲུན་ནས་རྐུབ་བཀྱག་དང་མདུན་ཅོག་བསྒྲིགས་ནས་སྒུག་སོང་། སྐབས་དེ་དུས་སྐབས་ལ་ཐུབ་བསྟན་ཐོགས་མེད་ག་རེ་བྱས་སོང་བ་རེད། ཁོ་ཡང་ཕེབས་མ་སོང་། བདེན་པ་མེད་པ་ཡིན་ཙང་དེ་གི་རེད། བདེན་པ་མེད་པ་ཡིན་ཙང་། བདེན་པ་མེད་ནས་ལྷག་བསྡད་རེད་བ། བདེན་པ་ཡོད་ན་སྤོབས་པ་དང་བཅས་ཏེ་ཡོང་གི་རེད་བ། མཛུ་གུ་ཕར་བཙུགས་ནས་ཚུར་མ་འགུག་ཡག་གི་སྐད་ཆ་ཞིག་བཤད་ཡས་པ་ཡིན་ན། སྐབས་དེ་དུས་སྐབས་སླེབས་ཀྱི་ཡོད་རེད་བ། གསལ་པོ་ཆགས་བསྡད་ཀྱི་ཡོད་རེད་དེ་ཚོའི་ཐོག་ནས། ད་སྤྱི་ཚོགས་ཀྱི་གྲས་ལ་དྭངས་གསལ་པེ་ཤག་འདྲ་བོ་ཅིག་རག་བསྡད་ཀྱི་ཡོད་ཀྱི་རེད་བ། ཁོ་རང་ཚོ་ཅིག་དུ་བ་ལ་ལྟ་ས་ཞིག་ཏུ་ཡོད་ཀྱི་རེད་བ། དཀའ་ལས་དེ་འདྲ་བརྒྱབ་ནས་ཅིག་ག་དུས་ཡིན་ན་ཅིག་བཤད་བསྡད་ཀྱི་མ་རེད་བ། ག་དུས་ཡིན་ན་བཤད་བསྡད་ཀྱི་འདུག་བ་དེ། ཁོ་ཚོ་ལྟ་ས་ཞིག་ཏུ་ཅིག་དུ་བ་ལྟ་ཅིག་ག་རེ་ཟེར་དགོས་རེད། ཅིག་མ་འགྲིག་ཡིན་གྱི་རེད་བ། གྲལ་སྒོ་ན་ཅིག་རྒྱག་རོགས་མ་བྱས་ཡིན་གྱི་རེད་བ། འཇོན་ཐང་མེད་ནས། དེ་འདྲ་ལ་མ་བརྟེན་ན་ཁུངས་མ་ཆད་ངེས་ཀྱི་གནས་ཚུལ་ཞིག་ཆགས་བསྡད་ཡོད་ཀྱི་རེད་བ། ཐག་ཆོད་པོ་ཞེ་དྲག་རེད་བ། བདེན་པ་ཡིན་ན་བདེན་པ་ཡིན་ན་བདེན་པའི་ཐོག་ནས་ཨ་ནི་ད་གི་དཔེར་ན་ད་དེ་རིང་ཁ་སང་ལ་ཁ་སང་ཡིན་ན་ད་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་གིས་གསུངས་བཞག་པའི་སྐད་ཆ་དེ་ཚོ་ཚུར་འཐེན་ནས་དགག་པ་རྒྱག་ཤོག་ད། ཁྱེད་རང་གིས་དེ་ཕ་གི་ལ་མཛད་སྒོ་སྐབས་ལ་སྐད་ཆ་དེ་འདྲ་ཞིག་བཤད་འདུག་དེ་དེ་འདྲ་མ་རེད་ད། འདི་འདྲ་རེད་ད། དཔང་རྟགས་འདི་ཡིན་ད་ཟེར། ཡང་ན་ད་ལྟ་གྲོས་ཚོགས་ནང་གི་མི་སྤྱི་འཐུས་ད་ལྟ་དེ་གསེར་རྟ་ཚུལ་ཁྲིམས་ཁོ་ཚོས་བཤད་བཞག་པའི་ད་ལྟ་བཏང་བཞག་པའི་ཡིག་ཆ་ཞིག་འདུག་བ། འོ་འདིའི་གི་ཐོག་ལ་དོན་ཚན་འདི་འགྲིག་གི་མི་འདུག་ད། དོན་ཚན་འདིའི་ཐོག་ལ་གསལ་བཤད་ཡིན་ད་ཟེར་ནས་ཕེབས་ཤོག་ད། དོན་ཤོག་ད་ད། དེ་བྱས་ཡ་མེད་པ་ལ་ཡ་ཅིག་ག་རེ་ཟེར་དགོས་རེད། བཀའ་ཤག་སྐབས་གོང་མའི་སྐབས་ལ་སྤྲོད་སོང་མེད་པ་བྱས་སོང་ཅིག་བྱས་སོང་ཟེར་ནས་ཅི་ཕན་རེད་ད་དེ། ཅི་ཕན་རེད་ཡ། བཀའ་ཤག་སྐབས་གོང་མའི་སྐབས་ལ་གནས་ཚུལ་བྱུང་བ་རེད། བྱུང་བ་དེ་ངས་གོང་ལ་ཞུས་པ་ཡིན་པ། བྱུང་སྟངས་དེ་འདི་འདྲ་རེད། བཀའ་ཤག་སྐབས་གོང་མའི་གི་ལས་བྱེད་ཚོ་གིས་བྱས་བཞག་པ་མ་རེད་ད། བཀའ་ཤག་སྐབས་གོང་མའི་གི་ལས་བྱེད་ཚོ་དེ་སྔ་བྱུང་མ་མྱོང་བའི་གྲུབ་འབྲས་ཤིག་ཐོན་ནས། ལོ་ངོ་60་རེ་གྲངས་ཀྱི་ནང་ལོགས་ལ་དེ་བྱུང་མ་མྱོང་བའི་འབུར་དུ་ཐོན་པའི་ཕྱག་ལས་ཅིག་དང་འབུར་དུ་ཐོན་པའི་ག་རེ་ཟེར་དགོས་རེད། གྲུབ་འབྲས་ཅིག་ཐོན་ཡོང་དུས། ད་སོ་སོའི་ལས་གནས་དེ་ལ་བསྡད་བྱས་འཇོན་མེད་པ་ཡིན་ཙང་ད་དེ་ལ་ཡང་ཕྲག་དོག་གི་མེ་ལྕེ་འབར་བྱས་ཨ་ནི་དུག་ཞུགས་ཡོང་གི་ཡོད་རེད། མི་མང་གི་སེམས་པའི་ནང་ལོགས་ལ་དུག་བླུགས་བྱས། དེ་ནས་ཡིན་ཙང་སྐབས་དེ་དུས་སྐབས་ལ་བྱུང་བ་རེད། བྱུང་སྟངས་དེ་དེ་འདྲ་རེད་མ་གཏོགས། ག་རེ་ཟེར་དགོས་རེད། བཀའ་ཤག་སྐབས་གོང་མའི་གི་མ་འཇོན་ནས་བྱས་བཞག་པ་ཅིག་མ་རེད་ད། འཇོན་དྲགས་ནས། འཇོན་དྲགས་ནས། ད་འཇོན་ཡོང་དུས་ཨ་ནི་དེ་གང་གི་ཡིན་རུང་བྱེད་ཐུབ་ཀྱི་ཡོད་མ་རེད། ཕྲག་དོག་ཟེར་མཁན་དེ་ངན་པ་རེད་བ། ཕྲག་དོག་ཟེར་ཡ་ཅིག་རེད་བ། ཕྲག་དོག་དང་ང་རྒྱལ་ཟེར་ཡ་དེ། འོ་འདི་གིས་ད་གང་གི་ཡིན་རུང་བྱེད་མ་ཐུབ་པ་ཅིག་དེ་ལ་ཡ་ཕྲག་དོག་ཟ་བྱས་ཨ་ནི་ནག་པོ་བཟོ་ཡོད་ཐུབ་མི་ཐུབ་ལྟ་ནས། འོ་འདི་བྱས་ནི་རེད། ད་ད་དུང་ཡིན་ན་ཡང་བཀའ་ཤག་སྐབས་གོང་མ་ཡང་འགྲོ་ཚར་རེད། ད་དུང་ཡིན་ན་ཡང་འདི་སྒང་ལ་བཤད་བསྡད་ཀྱི་འདུག་བཤད་དགོས་ས་དེ་ད་འདི་སྐབས་ལ་དེ་མ་རེད། བཤད་དགོས་ས་དེ་ད་འདིའི་བདམས་ཐོན་སྲིད་སྐྱོང་དང་བདམས་ཐོན་སྤྱི་འཐུས་དེ་ཚོར་བཤད་དགོས་རེད། ཁྱེད་རང་ཚོ་ལ་རྒྱལ་ཞེན་ཡོད་མ། རྒྱལ་ཞེན་ཡོད་ན། རྒྱལ་ཁབ་དེ་ལ་གཅེས་པའི་བསམ་པ་དང་ཅིག་ལྷག་བསམ་དང་དེ་འདྲ་ཡོད་པ་ཡིན་ན། ཐོན་ཚར་རེད། ད་ཁོ་རང་ཚོ་མི་དཀྱུས་མ་ཆགས་ཚར་རེད། བཀའ་ཤག་སྐབས་གོང་མའི་སྐབས་ཀྱི་ཨ་ནི་བཀའ་ཤག་དང་བཀའ་ཤག་གི་བཀའ་བློན་རྣམ་པ་དང་སྲིད་སྐྱོང་། བཀའ་ཤག་སྐབས་15་པའི་གི་སྲིད་སྐྱོང་དང་བཀའ་བློན་རྣམ་པ་ད་མི་དཀྱུས་མ་ཆགས་ཚར་རེད། བཀའ་ཐང་སྲིད་གཞུང་མར་རྩིས་སྤྲད་ནས་ཕེབས་ཚར་རེད། ད་ག་རེ་བྱས་ཡོད་ན་ཁྱེད་རང་ཚོ་ལག་པ་ལ་ཡོད་རེད། མགོ་ཚོས་ཀྱི་འདུག་ན་དེ་རེད་ད། ད་ཏག་ཏག་བྱེད་ཀྱི་མི་འདུག་ན་སྤེན་པ་ཚེ་རིང་གིས་བཤད་ཤོག་ཟེར་ལབ་སོང་སྔོན་མ་ནས། ཁོ་ཚོས་ཀྱི་ལས་ཀ་ཏག་ཏག་བྱེད་ཀྱི་མི་འདུག་ན་སྐད་ཆ་ཏག་ཏག་བཤད་ཀྱི་མི་འདུག་ན་ཁོ་ལ་ལབ་ཤོག་ཟེར། ཁྱེད་བསྡད་འདི་ལག་པ་ལ་འཇུས་ནས་ང་ཚོ་ཤོག་ཟེར་ན་ལབ་སོང་། ད་བཤད་དགོས་རེད། ལས་ཀ་ཏག་ཏག་བྱེད་ཀྱི་མི་འདུག་བ། སྐད་ཆ་ཏག་ཏག་བཤད་ཀྱི་མི་འདུག་བ། ལས་ཀ་ཏག་ཏག་བྱེད་ཀྱི་ཡིན་ན། གོ་སྐབས་ཤོར་འགྲོ་གི་འདུག་བ། དེ་རིང་གི་གོ་སྐབས་དེ་ཡོང་གི་མི་འདུག་སང་ཉིན་འཇུག་གི་ཡིན་ཟེར་གྱི་འདུག་བ། ངས་ཀླད་པའི་ལས་ཀ་ཏག་ཏག་བྱེད་ཀྱི་མི་འདུག་ཟེར་ནས། ག་རེ་ཟེར་དགོས་རེད་ད། དེ་སྲིད་སྐྱོང་གི་སྐད་ཆ་རེད་པས་དེ། བསམ་བློ་གཏོང་དང་རྣམ་པ་ཚོ། སྲིད་སྐྱོང་གི་སྐད་ཆ་དེ་འདྲ་རེད་པས། ད་སྲིད་སྐྱོང་དེ་འདྲ་བྱུང་མྱོང་ཡོད་རེད་པས། དེ་རིང་ངའི་ཀླད་པ་གི་ལས་ཀ་ཏག་ཏག་ཞིག་བྱེད་ཀྱི་མི་འདུག་ད་གཞུག་གུ་ཡིན་ད་ཟེར་ནས་བཞག་ནས་འགྲོ་མཁན་སུ་ཡོད་རེད། བསམ་བློ་ཞིག་བཏང་དང་། ད་ཙག་གི་ཙིག་གི་པའི་ཆེ་ཆ་ལུས་དང་ཕ་གི་དེ་མང་པོ་འདུག་བ། མ་ལན་མ་འཚམ་མ་གུས་པ། འོ་དེ་གས་དེ་ལ་བསམ་བློ་བཏང་དགོས་རེད། ད་རྣམ་པ་ཚོ་གསུང་ཡ་ཡོད་ན་གསུང་དགོས་ས་དེ་ཚོ་རེད། དེ་ཚོ་ལ་གསུངས་པ་ཡིན་ན་བསྟན་སྲིད་མི་རིགས་འདི་ལ་ཕན་ཐོགས་ཀྱི་ཡོད་རེད། བཀའ་ཤག་སྐབས་གོང་མའི་སྐབས་ལ་ད་ག་རེ་བཤད་བསྡད་པ་ཡིན་ན་ཁོ་རང་ཚོ་འཐེན་ཚར་རེད། མི་མང་སྒང་ག་ཡོད་རུང་གོང་ས་སྐྱབས་མགོན་ཆེན་པོ་སྒང་ག་ཡོད་རུང་གི་ཐོག་ནས་ཐོན་ཚར་རེད། དེ་ཁོ་རང་ཚོ་ལས་ཀ་རེད། མཇུག་ཡོངས་སུ་གྲུབ་པ་རེད། ལས་འགོ་འཐེན་པ་རེད། ཚང་མ་ལོག་རྗེས་སུ་ཆེན་པོའི་ཐོག་ནས། འོ་དེ་བྱས་པ་རེད། ད་ཁྱེད་རང་ཚོ་ཁ་ཤས་མི་ཁ་ཤས་ཤིག་འདུག་བ། མི་ཁ་ཤས་ཤིག་ག་ཚོད་མི་དགོས་ཉིན་མཚན་གཉིས་དེ་ལ་ངུ་ནས་བསྡད་བསྡད་ན་སྡུག་གྱོང་རེད་མ་གཏོགས་གཞན་གཅིག་གང་ཅིག་ཁོ་རང་ཚོ་ལ་གནས་འགྲོ་ཡ་ཡོད་མ་རེད། ཕན་འགྲོ་ཡ་ཡོད་མ་རེད། གནས་ས་དེ་ག་བ་གནས་གི་རེད་ཟེར་ན་བསྟན་སྲིད་མི་རིགས་དེ་ལ་གནས་བསྡད་གི་རེད། དེ་གི་མ་འོངས་པ་ལ་མ་གནས་ཡ་ལ་ད་ང་ཚོ་ཅིག་རེ་བ་རྒྱག་བསྡད་ས་གོ་སེམས་རྩ་དེ་ཚོ་ལ་གནས་གི་རེད། ཡག་པོ་བྱེད་མཁན་ཞིག་ན་ཡག་པོ་བྱེད་གི་མི་འདུག་ཟེར་གི་འདུག་ད་ཡིན་ན་ཅི་གང་ཅི་བོད་མི་སྒྲིག་འཛུགས་ཀྱི་ཁོངས་ལ་ལས་ཀ་བྱས་ནས་ཨར་བསྟན་ས་མ་རེད་བསམ་སོང་འདྲ་བོ་དེ་འདྲས་དྲན་འགྲོ་གི་རེད། དེ་འདྲས་ཀྱི་བསམ་བློ་ངན་པ་དེ་འདྲས་སྤྲད་གི་རེད། བག་ཆགས་ངན་པ་དེ་འདྲས་བཞག་གི་རེད། དེ་འདྲས་བྱེད་རྒྱུ་ཡོད་མ་རེད། དངོས་གནས་ཡིན་ད། འཇོན་ཐང་ཅན་ཤེས་ཡོན་ཅན། ང་ཚོ་འདི་ནང་ཡོད་རེད་བ། མི་རྒན་པ་ལ་གུས་ཞབས་དང་ཨ་ནི་ག་རེ་ཟེར་བ་རེད། ཡོན་ཏན་ཅན་ལ་གུས་ཞབས། མི་རྒན་པ་ལ་གུས་ཞབས་དགོས་ཀྱི་ཡོད་བ། ག་རེ་ཟེར་བ་རེད། མི་གཅིག་གཙང་མ་16་ནང་ཆ་བཞག་པ་ཡིན་ན་དེ་ཚོ་ཡོད་རེད་བ། དེ་འདྲ་ཡིན་ཙང་དེ་ཚོ་གི་ཐོག་ལ་ཏོག་ཙམ་བསམ་བློ་གཏང་དགོས་ས་རེད་བསམ་གྱི་འདུག་ད། བསམ་བློ་མ་བཏང་ནས་ཨ་ནི་ཏོག་བྱས་ནས་ཅི། བཟང་ཕྱོགས་རྒྱག་ནས་བསྡད་བསྡད་པ་ཡིན་ན་ད་ག་སེ་ཆགས་ཀྱི་ཡོད་རེད། སྟོང་པ་རེད། སྟོང་པ། དུས་ཚོད་འཕྲོ་བརླག་ཨོ་དུས་ཚོད་འཕྲོ་བརླག་རེད། མི་ཚེ་འཕྲོ་བརླག་རེད། རྣམ་པ་ཚོ་ལ་ཞུ་ཡ་དེ་འདྲ་ཞིག་ཞུ་འདོད་བྱུང་། གཞན་ཨ་ནི་ཏོག་བྱས་ནས་ཅི། རྩོད་གླེང་འདྲ་བ་དང་རྩོད་པ་འདྲ་བ་ད་ལྟ་དེ་འདྲའི་རྩ་བ་ཉིད་ནས་མེད་ད། བཀའ་མོལ་གསུངས་པའི་བརྒྱུད་རིམ་གྱི་ནང་ལོགས་ལ། ད་སྐབས་སྐབས་ལ་དུས་ཚོད་ཡོང་རེའི་སྐབས་ལ་འདི་ནང་ལོགས་ཏོག་ཙམ་ཏོག་ཙམ་ཉན་བསྡད་ཀྱི་ཡོད་པ།